ཨོ་ཡ། བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། མུ་མཐུད་ནས་ཨ་ཨང་ཨ་བསྡུས་སློབ་ཚན་16པ་དུམ་བུ་གཉིས་པ་ཁ་པར་ལ་སྐྱོན་ཤོར་བ། Partie 2, une panne de téléphone. སྔོན་མ་ང་ཚོ་ངའི་ཁ་པར་གྱིས་གཏོང་གི་མི་འདུག་སྐོར་ལ་ལབ་སོང་། Mon téléphone n'appelle plus. འདི་ལབ་ན་ཡང་འགྲིག་གི་རེད། མི་ཚང་མ་ཧ་གོ་གི་རེད། ཡིན་ནའང་ང་ཚོ་ཧྥ་རན་སི་མི་མང་ཆེ་བ་དེ་འདྲ་ལབ་ཀྱི་མ་རེད། ང་ཚོ་ག་རེ་ལབ་ཀྱི་རེད། ང་ཚོ་Je ne peux plus appeler avec mon téléphone. Je ne peux plus appeler avec mon téléphone ལབ་ན་ངའི་ཁ་པར་གྱིས་གཏོང་གི་མི་འདུག་ངའི་ཁ་པར་བེད་སྤྱོད་བྱེད་སྐབས་སུ་ཁ་པར་གཏོང་གི་མི་འདུག་དེ་ང་ཚོ་ཡང་ལབ་སོང་། My phone doesn't work. ཁ་ཐུག་སྐད་སྒྱུར་བྱས་ན་mon téléphone ne travaille pas དེ་ལབ་སྟངས་འདི་ཡོད་མ་རེད། ཕལ་ཆེར་ཡོད་ཀྱི་རེད། བོད་སྐད་ཐོག་ལ་ངའི་ཁ་པར་གྱིས་ལས་ཀ་བྱེད་ཀྱི་མི་འདུག་དེ་ང་གསལ་པོ་ཤེས་ཀྱི་མེད། ཡིན་ན་ཡང་ཧྥ་རན་སིའི་ཐོག་ལ་ཡོད་མ་རེད། ག་རེ་ལབ་དགོས་རེད། Mon téléphone ne fonctionne pas. དོན་དག་གི་གནས་ཚུལ་སྐོར་ལ་སྐད་ཆ་བཤད་ན། ཡང་མིན་ན་mon téléphone ne fonctionne plus. སྔོན་མ་གི་གནས་ཚུལ་དང་བསྡུར་ན་དོན་དག་གི་གནས་ཚུལ་སྐོར་ལ་སྐད་ཆ་བཤད་དུས། Mon téléphone ne marche plus. ཡང་མིན་ན་mon téléphone ne marche pas. ངའི་ཁ་པར་འགྲོ་གི་མི་འདུག་དོན་དག་ཡོད་རེད། ཨོ་ཡ། དེ་10པ། སྐྱོན་ག་རེ་བྱས་འདུག Qu'est-ce qu'il a? ཡང་མིན་ན་qu'est-ce qu'il a comme panne? སྐྱོན་ག་རེ་བྱས་འདུག་སྐྱོན་བསྡོམས་ན་ཧྥ་རན་སིའི་ཐོག་ལ་panne། ཡིན་ན་ཡང་ང་ཚོ་ག་འདྲའི་འབྲེལ་བ་བྱེད་ཀྱི་རེད། Qu'est-ce qu'il a comme panne? Comme དེ་འདྲ་བོ་དོན་དག་ཡོད་རེད། སྐྱོན་ག་རེ་བྱས་འདུག་སྐྱོན་ག་རེ་འདྲ་བོ་བྱས་འདུག་ཁ་ཐུག་སྐད་སྒྱུར་བྱས་ན། ཨོ་ཡ། 12པ། 12པ། ངས་ཤེས་མ་སོང་། Je ne sais pas. Je ne sais pas. ཡར་ཁ་ཕྱེ་ཡིན་པས། Est-ce qu'il s'allume? ཡར་ཁ་ཕྱེ་ཡིན་པས། S'allumer ཁ་ཕྱེ་ཡིན་པ། ཡར་ཁ་ཕྱེ། བོད་སྐད་ཐོག་ལ་མཚམས་མཚམས་ལ་ཡར་སྡོམ་གྱི་རེད། སྐད་སྒྱུར་བྱེད་ཀྱི་མ་རེད། ཧྥ་རན་སིའི་ཐོག་ལ། Est-ce qu'il s'allume? དེ་ལན་དུ། མེད། ཁ་ཕྱེ་གི་མི་འདུག་ཡང་མིན་ན་མེད། འགྲོ་གི་མི་འདུག་ཡང་མིན་ན་ལས་ཀ་བྱེད་ཀྱི་མི་འདུག་འོ་དེ་ཚོ་ཚང་མ། Non, ça ne marche pas. མཚམས་མཚམས་ལ་ང་ཚོ་ça བེད་སྤྱོད་བྱེད་ཀྱི་རེད། ཚབ་ཚིག་རེད། ཡང་མིན་ན་non, il ne marche pas. ཡང་མིན་ན་non, il ne s'allume pas. ཡང་མིན་ན་non, il ne fonctionne pas. Ça ne fonctionne pas. ཨོ་ཡ། ཕལ་སྐད་ལབ་ན་non, ça marche pas. Ne དེ་མེད་པ་བཟོ་གི་རེད། Non གི་ཚབ་ལ་non ཆགས་ཀྱི་རེད། Non, ça marche pas. བཤད་སྟངས་བཤད་ན་ང་ཚོ་non, ça ne marche pas. ཕལ་ཆེར་ཁྱེད་རང་མང་ཆེ་བ་འདི་ཉན་གྱི་རེད། Non, ça marche pas. Non, ça s'allume pas. ཨོ་ཡ། དེ་རྗེས་ལ་ça doit être la batterie qui est HS. Ça doit être la batterie qui est HS. HS ཟེར་ན་དེ་hors service། དབྱིན་ཇི་ལབ་ན་out of order, out of service. ཨོ་ཡ། དེ་བོད་ཡིག་ཐོག་ལ་ཕལ་ཆེར་གློག་རྫས་ཤིང་ཡིན་གྱི་རེད། ཕལ་ཆེར་ག་རེ་ག་རེ་ཡིན་གྱི་རེད། Ça doit être ག་རེ་ག་རེ་qui ག་རེ་ག་རེ། ཤིང་པ་être HS། གློག་སྨན་ཡང་མིན་ན་གློག་རྫས་la batterie། གློག་སྨན་བཀོལ་སྤྱོད་བྱེད་ཐབས་མེད་པ་འདྲ། Ça doit être la batterie qui est HS. ཡང་མིན་ན་ça doit être la batterie qui a un problème. གློག་སྨན་འདི་ལ་སྐྱོན་ཡོད་སྲིད་ཀྱི་རེད། ཨོ་ཡ། དེ་རྗེས་ལ་ མུ་མཐུད་ནས་བསླབ།